ཕྱོགས་གང་སར་བཞུགས་ཡོད་པའི་བྱམས་པ་ཀམ་པའི་གཞུང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ། སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རབ་རྒྱས་ལགས་ཀྱི་གཟིམ་ཁང་ལ་འདི་ཁ་ལག་ལ། ང་ཚོ་དེ་རིང་ང་ར་ཅོ་རབ་རྒྱས་ནང་ལ་ཡུན་རིང་པོ་བྱས་ནས་ཉིན་ཆད་ཉི་མ་བཅས་འགྲོ་མྱོང་ཡོད་མ་རེད། ཨ་ནི་དེ་རིང་ཉིན་ཆད་ང་ཚོར་ཁ་ལག་སྐད་བཏང་སོང་། ཨ་ནི་དེ་བྱས་ནས་རབ་རྒྱས་ནང་ལ་རབ་རྒྱས་དང་ཁོ་རང་གི་བཟའ་ཟླ་ནང་ལ་ད་འགྲོ་ཡ་ཡིན། ང་ཚོ་བཟའ་ཟླ་ལ། ཡ་ཡ། ཨ་ནི་ཟིག་ཟིག་ནང་ཆེ་ན་ད། ད་ང་ཚོའི་པགས་པའི་ནང་གི་བོད་རིགས་ཚང་མ། དྲ་གནས་དྲ་གནས། ད་རབ་རྒྱས་ལགས་ཀྱི་གཟིམ་ཁང་འདིར་ད་དཀོན་མཆོག་ཨ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཡུ་ཊུབ་སྐད་གྲགས་ཆེན་པོ་རེད་ད། ཡིན་ན་ཐོག་ས་ག་ཚོད་རེད། ཐོག་ས་གཉིས་པ། ཐོག་ས་གཉིས་པ། ད་སྦྱིན་བདག་གཉེར་བཏང་བས། སྦྱིན་བདག་གཉེར་བཏང་བ་རེད་ཡ། ད་ཡིན་ད་ཡིན་ད། ལམ་ཁ་གཉེར་བཏང་བ་རེད། ཡ་ད་འགྲོ། ད་དེ་ལ་སྙིང་རྗེ་མོ་ཞེ་པོ་ཞིག་ད་ཡ་དེ་ལ། ཡ་ད་སེམས་ཅན་སྐྱིད་པའི་སྒྲོལ་མ་ལགས། དངོས་གནས་དྲང་གནས། ལགས་སོ། ཝའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐེངས་མ་དང་པོར་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་ད། ད་གཅིག་ལ་ད་ངའི་ཡུ་ཊུབ་ནང་ལ། ད་དེ་རིང་དེ་ཨ་ནི་ང་ཚོ་ཚང་མ་ད་པེ་པེ་ནང་གི་བོད་རིགས་ཚང་མ་དང་ཚང་མ་ རེད། ཧང་སང་ཡག་པོ་ད། ཨ་མ་མ་མ། དེ་འདྲ་ཡག་པོ་ཟེར་ད། ཨ་མ་མ་མ། ཞེ་པོ་ཡག་པོ་ད་དཀོན་མཆོག་གསུམ། ཞེ་པོ་ཡག་པོ་ད་དཀོན་མཆོག་ལྟ་ད། ཨ་མ་མ། ཉམས་འདུག་དཀོན་མཆོག་ཧང་སང་ཡག་དེ། དཀོན་མཆོག་གསུམ། དངོས་གནས་དྲང་གནས་འདི་འདི་ལས་སྐྱོ་རོ་ད། ཁ་ཚ་མར་ད། འདུ་ཁང་ནང་ལས་སྐྱོ་རོ། ཧང་སང་ཡག་དེ། ཨོའི་མ་ཇོ་ཆེན་མོ་ལ་བཀྲ་ཤིས་བདེ་ལེགས། ཞི་མོ་རེད། ཞེ་འདྲེ་རེད། ད། ཨ་མོ་ད་དཀོན་མཆོག་གསུམ། དེ་བ་དེ་ཡ། ད་དེ་རིང་དངོས་གནས་དྲང་གནས་རྒྱལ་སྲས་ལེའུ་18་ཡིན་ས་རེད། ཤ་ཟའི་རོ་རྒྱ། ཤ་ཟའི་རོ་རྒྱ་དེ་རེད། ཤ་ཟའི་རོ་རྒྱ། ཤ་ཟའི་རོ་རྒྱ། རོ་རྒྱ་ག་རེད། ད་གྲངས་ཀ་ཅིག་བརྒྱབ་དང་། དྲི་བ་ནག་པོ་བཏང་ས་ཡ། རོ་རྒྱ་གི་གྲངས་ཀ་བརྒྱབ། དཀར་གསུམ་མངར་གསུམ་དྲུག་མ་ཞིག་འདུག་རྒྱ་ནི་གསུམ་མ་ཞིག་མ་ཨ་ནི་དཀར་གསུམ་མངར་གསུམ་རོ་དྲུག་ཟེར། དཀར་གསུམ་མངར་གསུམ་དྲུག་ཆ་ས་རེད་ད་རང་། དྲུག་ཆ་ས་ནི། མ་ད་ཟེར་ཟེར་རོ་རྒྱ་རོ་རོ་རྒྱ་གོ་ར་ནི། རྒྱ་མ་རེད། བརྒྱད་རེད། བརྒྱད་རེད། ཨ་ལེ། དཀར་གསུམ་མངར་གསུམ་རོ་དྲུག་ཟེར། ཨ་ནི་ཁྱེད་ང་ཚོ་ང་དེ་དེ་རྩ་བ་དེ། ཨ་ལེ། ད་ང་དེ་རྩ་བ་མོ་ཡག་ག་ཡི་ཆེ་ཆ། མཛོད་ནང་ལ་ཡོད་རེད། མཛོད་ནང་ལ་ཡོད་རེད། དཀར་གསུམ་མངར་གསུམ་རོ་དྲུག་ཟེར། ཆ་ལུས་སར་རབ་རྒྱས། ཆ་ལུས་སར་ད་རེད། ཨ་ལེ། ད་རྩ་བ་དེ་དཀར་གསུམ་མངར་གསུམ་རེད། ཨ་ལེ། ཡན་ལག་གཉིས་ཡོད་རེད། ད་དེ་ཡག་པོ་མི་འདུག་དཀར་གསུམ་མངར་གསུམ་ག་རེ། དཀར་གསུམ་གི་ག་རེ། ཞོ། མར་མ། ཤར་མ། ཨ་ནི་དཀར་གསུམ་ཨ་ནི་མངར་གསུམ་གོ། མངར་གསུམ། རབ་རྒྱས་ལ་ཡམ་ནུ་བུ་ལ་ཡམ་དང་མངར་གསུམ་ག་རེ། མངར་གསུམ་དེ་ཡང་། མངར་གསུམ་འདྲེས་པ་ཅན་ཡིན་ཟེར། བྱེ་མ་ཀ་ར་སྦྲང་རྩི་བུ་རམ། བུ་རམ། ཨོ་ད་དེ་ང་ལ་བཤད་ཡ་དེ་ད་ལ་ལ། ཡ་ད་པ་ཤི་སག་ཆོག་པ་ཞིག་འདུག་སྙིང་རྗེ་རུ་ཤི་ཀ་ལས་ཀ་བཟོས་སོང་སྙིང་རྗེ། རབ་རྒྱས་ད་དངོས་གནས་དྲང་གནས། ཨོ་དེ་ང་ལ་ཟ་གིན་འདུག་ལས་ཀ་བཟོས་སོང་། ད་དེ་རིང་གཞི་ནས་ཅི་རབ་རྒྱས་ནང་ལས་རག་སོང་། འགྲེལ་བཤད་རྒྱག་ད། ཨ་ལས་ད་འདི་ག་རེད། འདི་ཐབ་ཚང་ལས་ཉལ་ཁང་ལས་ག་འདྲས་རེད། ད་འདི་རེད་ས་ལོང་། སི་ཊིང་རུམ་རེད། སི་ཊིང་། ཨ་མ་གོམ་པ་སླེབས་རྒྱུ་འགྲོ་མི་འདུག་དཀོན་མཆོག་ཧང་སང་གྲུ་བཞི་རང་འདུག་གྲུ་བཞི་དང་ནང་གྲུ་བཞི་དང་ནང་སྐོར་གྲུ་བཞི་ཡིན་ཏེ་བཏགས་དང་སི། འདི་མིང་ལ་ཡ་འདི་ཅོ་སྟོབས་ཀྱི། ཅོ་སྟོབས། ཤམ་བུ། ཨ་ལས་ད་དཔེ་ཡག་པོ་བྱུང་དཀོན་མཆོག་གསུམ། དངོས་གནས་དྲང་གནས་རབ་རྒྱས་ནང་དཀོན་མཆོག་གསུམ། དེ་རིང་བུ་མོ་བསྟན་འཛིན་ནང་ལ་ཁ་ལག་སྐད་བཏང་ཟེར་ར། ཨ་ནི་དང་པོ་ཅོ་རབ་རྒྱས་ག་ལ་ཟེར་ན་བུ་མོ་བསྟན་འཛིན་ནང་བུ་མོ་བསྟན་འཛིན་གྱི་ཁ་ལག་སྐད་བཏང་རེད་ཟེར། ཅོ་རབ་རྒྱས་ཁོ་རང་ནང་མེད་པ་འགྲོ་བྱེད་དུ་ར། ཅོ་རབ་རྒྱས་ལ་ཁ་ལག་སྐད་བཏང་ཡ་ཡིན་ཟེར། ཨ་ལས་ད་བྱས་ན་ང་ཚོ་སྐྱབས་ཚང་ར་ར་ཡ། ཁ་ལག་གཉིས་ར་ཡ་རེད། ང་ཚོ་ཁ་ལག་གཉིས་ཟ་ཡ་ཡོད་ར་ཡ། དེ་རིང་བུ་མོ་བསྟན་འཛིན་སྐད་བཏང་རོ། རྗེས་ལ་ཅོ་རབ་རྒྱས་སྐད་བཏང་ཡ་ཡིན་ཟེར། རྗེས་མ་ནུ་བོ་སྐད་བཏང་རྗེས་ལ་པ་སངས་སྐད་བཏང་ཡིན་ད། ད་ཨ་མ་པ་སངས་དེ་བུ་ཆུང་ནོར་བཟང་ད་ཟླ་བ་ག་ཚོད་རེད། ཟླ་བ་བཞི་པ་རེད། དེ་འདྲའི་སྙིང་རྗེ་མོ་དང་། ལས་དཔེ་ཡག་པོ་འདུག། འདི་དཔེ་བསྡད་ས་དཔེ་ཡག་པོ་འདི། ཨོ་བསྟན་འཛིན་ད་མགྱོགས་ཤོག་མགྱོགས་ཤོག་ག་རེ་ཁྱོད་སླེབས་མེད་ད་ཁྱོད་པེ་སི་འགྲོ་གི་ལ་སོང་ང་ད་ཁ་ལག་ཞིག་འདུག་མ་སོང་ད། སོ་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 ལ་སེམས་ཁྲལ་ཁ་ཁ། སོ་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 ལ་སེམས་ཁྲལ་ཁ་ཁ། དེ་ལྟར་ལ་ཡིན། སྐྱིད་སྡུག་བཤད་ནས་ཀྱང་ད་དེ། ད་བསྟན་འཛིན་ག་ལས་ལ་ད། བསྟན་འཛིན་ང་འདི་ལ་ཤི་ནས་གོ་སོང་ཨ་ཅག་ད་གི་ལ་སོང་། ཨ་ལས། ཁ་ལག་ཟེར་འདྲ་མོ་ཟ་ཡིན་ལ་མ་སོང་། ད་གས་པ་འདི་འགྲམ་འགྲམ་ལས་ཀ་རྒྱུ། འགྲམ་འདི་རང་ཡོད་རེད། བསྟན་འཛིན་འགྲོ་གི་སླེབས་ཀྱི་མེད་ན་ད་ཁོ་དེ་རིང་ལས་ཀ་འགྲོ་ཡ་རེད། ང་ད་སླེབས་མ་རེད། ཁོ་རེ་རྐང་ཚོ་ལས་ཀ་གོང་ཁོ་ཞུ་རེད། རྐང་ཚོ་ནོ་ནོ་ནོ་ཁོ་ག་ཡི་གོང་ཁོ། ད་གི་ཁ་ལག་ཞིམ་པོ་ཟོས་ར། ད་ཤི་ནི་ཐུག་ད་ད་ཤི་ནི་ཐུག་ད། ཨ་ཙི་ལ་ད་ཁ་ལག་ཟོས་པར་ཡུག་ཤ་འདི་ལས་ཟེར། ཡང་བསྟན་འཛིན་ཡང་ང་ལ་རང་སྐད་ཆ་དྲིས་ཟ། བསྟན་འཛིན་ཡོད་མ་ར་ལ་ནི་ངས་ལ་ར་འདི་བྱས། ད་ང་འགྲིག་སོང་། ད་དེ་རིང་དཔེ་བསམ་ད། ད་བྱུང་མ་སོང་། ད་ཁྱེད་རང་སྐྱོན་མེད་ལ་དགག་ལ་ཁྱེད་རང་ཧ་བའི་ལ། དེ་ཏག་ཏག་ལ་གང་སྐྱེ་ག་རྒྱུ། ད་ཆ་དམ་གང་སྐྱེ། ཁ་ལག་ཟ་འགྲོ་འགྲིག་གི། དེ་ལྟ་ད་ཡིན། དཔེ་ངན་བྱུང་ཡོད་ས། ཁ་ཚོན་ལས་ཀ་དོ། ཨ་ར་ར་ནུ་བོ། ཆ་ཆ་དམ་གང་སྐྱེ་ལ་གང་སྐྱེ་ག་རྒྱུ་ལེ། ར། ཨོ་ད་རབ་རྒྱས་ལ་གསོལ་ཇ་ཉག་པ་ཞིག་རྒྱག་སོ་ཐུགས་རྗེ་གནང་། ཤེས་ཤེས། གསོལ་ཇ་ཕུལ་ཇ་ཉག་པ། ང་ལོན་ཌོན། ཀོན་ལ་ད་ཁ་ནི། ཏ་སི་ལེ་ཏ་སི་དེ་ཁེ་ད་དེ་ན་ཁེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་བུ་ཆུང་ནོར་བཟང་། དེ་འདྲའི་སྙིང་ཆེན་པོ་དང་ཨ་མ་མ། པ་ཡག་པོ་མི་འདུག་ཕང་སི་ཟ་ཁང་ག་བ་ལས་ཀ་དེ། སེམས་པ་དེ། ཨ་ལེ་ཨོ་དེ། ཀ་ཧྥེ་ཝེ་ཡན་ཟེར་འདུག་ཕང་སི་དེ་ག་ནས་ཀ་ཧྥེ། ཝེ་ཡན། ཝེ་ཡན་ཀ་ཧྥེ་ཝེ་ཡན། ཨོ་ཡིན། ཨ་ལེ། ཨོ་ཝེ་ཡན་ཨོ་ཝེ་ཡན་ཡིན་གྱི་རེད། ཉི་མ་ཁྱོད་ཆུ་གསུམ་པ་སོ་ཅིག་ཅིག་ལི་བི་པ་པི་ཡོང་འདི་ཡོང་འདི་ཡིན་སར། ཨོ་དེ་འགྲམ་ལ། ཕྱི་ལོགས་ད་ཡོད་ཟ་ཁང་ཞིག་ངས་ཧ་གོ་ས་གོ་ཨོ་ཝེ་ཡན་ཧ་གོ། ང་ཚོ་ཁ་ལག་ཟ་གི་སྔ་མོ་ང་ཚོ་ཁ་ལག་ཟ་ག་འགྲོ་རེད། ཨོ་ཝེ་ཡན་རེད། ཨ་ལེ་ཨོ་ཝེ་ཡན་དེ་རེད། ཨ་སི་ཡང་མ་ལེ་ལྟ་བ་ལེ་མ་ཅི་ཙང་དེར་ཟ་ག་ནི་ར་ཏན་རང་དེ་ག་འགྲོ་མ་ནི་ཁོ་ཏེའོ་ཀ་ཧྥེ་ཀ་ཧྥེ་མ་རེད། ང་ཚོ་ཕོ་གསར་སླེབས་སོང་། བཀྲ་ཤིས་བདེ་ལེགས། ཡུ་ཊུབ་པར་ལྟ་དགོས་ཚེ་བཀྲ་ཤིས་བདེ་ལེགས་དང་ང་ཚོ་སོང་། ཚོགས་གཙོ། ཚོགས་གཞོན་ཚོགས་གཞོན་ཚོགས་གཞོན། ཞིང་ཆེ། ང་རྗེས་ལ་དགོང་དག་ཁྱུག་སླེབས་པར་དྲན་ཟེར་ར། ཁ་རྗེས་དུས་ཚོད་མ་རང་མ་རང་མ་རེད། རང་བདེ་པོ་མང་དྲགས་ནས་རང་བདེ་པོ་མང་དྲགས་ནས་ཁོ་ཚོས་སོང་། དེ་ཉིན་མོ་ན་ང་ཉི་མ་ཉིན་གང་རྒྱུག་རྒྱུག་པ་རེད། ང་དགོང་དག་དེ་ཁྱུག་ས་འགྲོ་བ་ཟེར་ནས་ང་དགོང་དག་ཡང་རྒྱབ་ཀུ་ཀུ་ཡར་སླེབས་ནས་ཀུ་ཀུ་གཉིས་ཡར་སླེབས་པ་རེད། ད་ཅི་ལོ་ཙ་ག་ཞིག་ངས་ཟ་ཡ་མ་རེད། ག་དུས་སྤྲད་ཡིན་ད་ང་ལ། ག་རེ། ག་དུས་སྤྲད་ཡིན། ཟ་མེད་ཟ་ད་ག་དུས་སྤྲད་ཡིན། ཨ་ལ། འདི་ལ། ཨ་ལེ་ད་ཉི་མ་གི་ཉི་མ་ཤོ་ཀ་ཆ་ར་ད་པར་ཊི་སྤྲད་ཡིན་ལ་སྐྱོ། ད་པར་ཊི་སྤྲད་མང་པོ་ཡོད་ཁྱེད་ཚོ་ད་ག་དུས་ད་དུས་ཚོད་ཏག་ཏག་པར་ཊི་བྱེད་ད། ང་ག་ལ་ན་ཤུ་གུ་རག་རྒྱུ་གཅིག་དེ་རྗེས་ལ་ག་རེ་ལས་ཀ་རག་རྒྱུ་གཉིས། ཁང་པ་རག་རྒྱུ་སྟེ་ཅུ་ལབ་ས་ཁང་པ་རག་རྒྱུ་ངས་ཟ་ཡོད་མ་རེད། ཨ་ནི་ད་དུང་དེ་ག་ལ་ས་དཔེ་མང་པོ་རེད། མང་པོ་ལྷག་འདུག་ད། རི་ཟི་ག་ཅན་ཡོད་རེད། ཅུ་ལབ་ས་ཨ། གཅིག་ད་དེ་ཡིན་ཟེར་ན་ཁ་པོ་ཆགས་འདུག་ཁ་ལག་ཟ་ཞེ་དྲག་ཡོད་མ་རེད་ཡིན་ཟེར། ཅུ་ལབ་ས་གི་ཁ་ལག་མ་ཟ་ནས་ང་ཁ་པོ་ཆགས་སོང་། མར་ད་ཁྱེད་རང་ཟ་ད་གོང་ཚད་ལེན་དེ་འདྲ་ཡིན་ན། ཟ་ད་བ་ད་ང་རག་མ་རེད། ད་པ་ད་རག་མ་རེད། ཟ་ད་གོང་ཚད་གནང་ལ་བ་ང་ཚོ་ཚང་མ། ས་ད་ད་ལེན་གི་རེད། ཟ་ད་གཅིག་ད་ཡིན་ཅིག་གོང་ཚད་ལེན་འགྲིག་ད་ཁྱེད་རང་། ས་ད་དེ་གུ་མོ་དེ་ཡོད་ད། མ་རེད། ཁོ་རང་གི་ཁ་ལག་སྤྲད་ཉིན་མོ་དེ་ཟ་ད་གོང་ཟེར་ནས་འགྲིག་ག་རེད། གཞན་དག་གཞན་དེ་གཞན་བཅུ་ཡས་ཞེས་སྤྲོད་དེ་ཁོ་གོ་མ་ར། འོ་དེ་ཕྱིར་ངས་ཁ་ལག་བཅུ་ཡས་པ་དེ་ཕྱིར་ངས་སྤྲད་ཡོད་མ་རེད་ད། ག་ཅི་ན་ཁྱེད་རྣམ་པ་ཚང་མ་ཟ་ད་གུང་སེང་། ང་གཟའ་མིག་དམར་ད་གུང་སེང་རག་མ་ར། ད་ག་རེ་སྤྲད་རེད་ནི་ང་ཞུ་དག་མེད་ན་སྤྲད་ཧེ་ཡོད་མ་རེད་ནི། དེ་ག་རེ་དོ། ཁྱོད་ཡོང་མ་རེད། པེ་ཤ་ཁོ་ལ་པ་ཤ་ཡོང་ལ་ས། ད་དེ་ད་ཁོ་ལ་ཡོད་མ་རེད། འདི་ད་མི་གི་ཁོ་ལ་ར། ཡག་པོ་ས། འདི་ད་སྤྲོ་ཡོད་མ་ག་ཅི་ང་རང་ལག་པ་གི་སུ་ནས་ང་རང་གི་ངོ་ནས་ཚ་པོ་ཚ་པོ་ད་སྤྲད་པ་ར། ཀ་ཁ་དེ་ཟ་ན་ཟ་མ་ཟ་ན་མི་དེ་ཡོད་ཡག་ཡག་པ་དེ་ཡག་པོ་ཡོད་མ་རེད། ནང་ནས་ཡ་ཛི་དེ་སྒོ་ནས་ཡ་ཡ། རང་རེད་ཅིག་ཝེལ་ཀམ། ཝེལ་ཀམ་ཞུ་དགོས་ར། དེ་ཉིན་གང་ང་རི་སི་པོན་སི་བི་ལི་ཊི་ལོ་ད། ད་ང་མེད་ན་ད་ག་ལ་ག་ཅིག་ར། ས་ཡིན་ན་ར་ས་ཡིན་ར། ལོ་གང་ཡིན་ན་མིན་ན། ད་དེ་མ་ཡིན་པ་ཁྱོད་ཚང་མ་ཟ་ཡིན་མིན་ན། དེ་རིང་ཁ་ལག་ཟ་ཡ་ར། མི་སྤྲད་དེ་ཁོ་ལ་གུང་སེང་རག་དང་། ད་ཁོ་རང་སྤྲད་དེ་གུང་སེང་རག་གི་རེད། ཡ་ཡ་སུ་ལ་ངོ་སྤྲོད་བྱེད། ཁྱེད་རང་གི་དང་པོ་ཁྱེད་རང་ངོ་སྤྲོད་བྱེད་ར་དེ་དེ། ཅོ་བྱམས་པ་རེད་ཟེར་ར། ཨ་ནི་ཡུ་ཊུབ་པར་ད་ང་ཚོ་པེ་པི་ནིང་གི་ཡོད་ནས་མེད་ནས་ད་ཡུ་ཊུབ་པར་དེ་རེད་ཟེར། དང་པོ་ཁོང་གིས་ཨ་ནི་འདི་ལ་སབ་སི་ཀ་རའིབ་དང་ལའིཀ་དང་མཚན་རྟགས་དང་དེ་ཚང་མ་བྱེད་རོགས་བྱེད་ཟེར། དགའ་རྟགས་དང་ཚང་མ་སྐྱོན་རོགས་བྱེད་ཟེར། ཨ་ནི་དེ་རྗེས་ལ་ད་ཁོང་དེ་ད་ངའི་སྐྱེ་དམན་ཅོ་ཅོ་གི་ད་སྐྱེ་དམན་རེད་ག་ལ་འོ་ད་དགའ་བོ་རེད། ཨ་ནི་མོ་ད་ལྟ་སླེབས་ཚར་ས་རེད། ཟླ་བ་གཅིག་མ་གཏོགས་ཚར་ཡོད་མ་རེད། དེ་ནི་ད་བག་མ་ཤོང་དང་དེ་ཚོ་ཚང་མ་བྱས། དེ་རྗེས་ལ་ཨ་ནི་ཡང་རྗེས་ལ་ཡང་ཚང་མ་འཛོམས་ནས་ཡང་རྟེན་འབྲེལ་འདྲ་པོ་བྱས་རེད་ཟེར། ད་ཡང་དེ་ད་བྱེད་དགོས་ར། དེ་ཡིན་པ་རེད། དེ་དེ་ཕུག་ཡིན་མ་ཤེས། ཡ། ད་ཅོ་ཡེ་ཤེས་ཡིན་ད། ཅོ་ཡེ་ཤེས་ངོ་སྤྲོད་བྱེད། ག་རེ་ལབ་ན་འགྲིག་གོ་ད་ཁྱེད་རང་། ཁྱེད་རང་པེ་པི་ནིང་གི་སྐོར་ལ་བཤད་ཤོག་ཁྱེད་རང་ནས་སླེབས་ནས། པེ་པི་ནིང་སླེབས་ནས་མང་ལོས་འགྲོ་སོང་། ད་ང་པེ་པི་ནིང་ལ་སླེབས་ནས་སུ་རེད། ད་ཟླ་བ་6་ཙམ་ཕྱིན་སོང་། མིང་ག་རེ་ལབ་པ་རེད། མིང་དང་ཕོ་མོ་དང་། ངའི་མིང་དེ། ངའི་མིང་ལ་ཡེ་ཤེས་ཡིན། ཡེ་ཤེས་ཡིན། དེ་ནས་ད་པེ་པི་ནིང་ལ་སླེབས་ནས་སུ་རེད། ཟླ་བ་5་ནས་ད་ལྟ་6་འགྲོ་ལ་འགྲོ་ལ་འདུག་ར། ད་ལྟ་བར་དུ་ད་དེ་ཤོག་གུ་དཀར་པོ་གཅིག་མ་ན་ཡིན། གཞན་པ་ཡི་གེ་འབྱོར་མེད་ར་ད་ལྟ། ཤོག་གུ་ཆགས་ཚར་ར། ཤོག་གུ་དཀར་པོ་སླེབས་རེད། གཞན་པ་ཡི་གེ་དེ་ཚོ་སླེབས་མེད་ར་ད་ལྟ། ད་ག་རེ་ཟེར་དེ། དེ་ག་རེ་ཟེར་དེ། དེ་སྨན་ཁང་ཡི་གེ་དང་ད་གཞན་པ་ཡི་ག་རེ་ཟེར། སི་ཨེམ་ཡུ་དང་། སི་ཨེམ་ཡུ་དང་། དེ་གཞན་པ་སླེབས་ཡོད་མ་རེད། ཡ་ཡ་དེ་ནས། སླེབས་ཡོད་མ་རེད། དེ་ལས་པེ་པི་ནིང་ལ་ད་དེ་ནས་ད་ཚོར་བ་ག་འདྲ་འདུག་པེ་པི་ནིང་སྤྱི་བཏང་གི་དེ་ལ་དེ་ནས་ས་ཆ་ པེ་པི་ནིང་ད་ས་ཆ་ཡག་པོ་འདུག་དེ་ནས་བོད་པ་དེ་ཚོ་ཚང་མ་ཡག་པོ་འདུག་ད་ལྟ། བོད་པ་དེ་ཚོ་བོད་པ་ཚང་མ་ཡག་པོ་ཐུག་ནས་སོང་། ད་ལྟ་དཔེ་མི་སྲིད་ཡག་པོ་འདུག་ང་སྐྱིད་པོ་འདུག་ཡ་ཡ། ཐུགས་རྗེ་གནང་། ཨ་ནི་ཚོགས་གཙོ་ཚོགས་གཙོ་འགྲོ་ས་ཡོད་མ་རེད་ཁྱེད་རང་། ཚོགས་གཙོ་ངོ་སྤྲོད་བྱེད་ཡ་དང་པོ་ཁྱེད་རང་། བཀྲ་ཤིས་བདེ་ལེགས། ལུས་འཇུག་རེད། ལུས་འཇུག་རེད། བཀྲ་ཤིས་བདེ་ལེགས། ཚང་མ་ལ་སབ་སི་ཀ་རའིབ་མང་པོ་བྱེད་རོགས་བྱེད། ད་ལྟ་སབ་སི་ཀ་རའིབ་1000་མ་གཏོགས་ཡོད་མ་རེད། ད་ལྟ་པེ་ཤ་ཞེ་དྲག་རག་གི་མི་འདུག་འོ་ཚང་མ་ལ་ཡག་པོ་བྱེད་རོགས་བྱེད། ཁ་ལག་ཟ་རག་གི་མི་འདུག་ཟ་ཚར་འོང་། ཟ་ཚར་འོང་། ནས་ང་ཚོ་འདི་ས་ཆ་འདི་ན་ཡོད་ན་མེད་ན་ཁོ་རང་རེད་ཟེར་བྱས་སོང་པ་ལ། ད་ཁྱོད་རང་གི་རོ། ཁྱོད་རང་ད་ཁྱོད་རང་དེ་སླེབས་ནས་ར། ད་ལྟ་བར་དུ་ཡི་ད་པེ་པི་ནིང་གི་ས་ཆ་དེ་ག་འདྲས་འདུག་ཁྱོད་རང་ལ་ཚོར་སྣང་ག་འདྲ་བོ་བྱུང་སོང་། དེ་སྐོར་ལ་གཅིག་བཤད་རོགས་བྱེད། ཚོར་སྣང་ད་དེ་འདྲས་རེད། ད་བོད་པ་ཞེ་དྲག་ད་ཡོད་མ་རེད། བོད་པ་སྤྱི་བཏང་གི་ར། སྤྱི་བཏང་ཡིན་ནའང་འདི་ནང་བོད་པ་དེ་ཚོ་ཕར་ཚུར་ཡོད་རྒྱུ་དེ་ཡང་ཡོད་རྒྱུ་དེ་ཕར་ཚུར་མཐུན་པོ་བྱེད། ད་གུང་སེང་ཡོད་ན་འཛོམས་འཛོམས་མཉམ་པོ་འཛོམས་ཡ་བྱེད། ཁ་ལག་ཟ་ཡ་ཡོད་རེད། དེ་དང་ནམ་རྒྱུན་དུ་རྟག་པར་ཡིན་དུས་ཚོད་ཡོང་མ་ར། མི་ཚང་མ་ལོ་ཅིག་རང་སོ་སོ་ལས་ཀ་འགྲོ་དུས་ར། དུས་ཚོད་བསྒྲིགས་ནས་ ནས་དུས་ཚོད་ཚང་མ་ལོ་སྒྲིག་བྱས་ཕར་འཛོམས་ཏེ་གཅིག་གཅིག་ནང་ལ་སྐད་བཏང་ད། ཁ་ཤས་ནང་ཡོད་རྒྱུ་དང་རྙིང་པ་ཏིས་དུས་ཚོད་ཆ་ཚང་ལོ་ཁོ་ཚོ་ནང་འཛོམས་ཏེ་བྱེད་ཀྱི་ཡོད། ད་ཕར་ཚུར་ཁ་ལག་ཟ་ག་ད་གསར་པ་སླེབས་ཚང་ནང་ད་ལྟ་གལ་ཡོད་མ་ར། དམིགས་བསལ་གལ་གཏན་འཁེལ་ཡོད་མ་ར། དེ་ང་ཚོ་དེ་ནས་འགྲོ་བསྡད་ཞོར་ད་མཉམ་པོ་འཛོམས་འཛོམས་བྱས། ཁང་པ་གསར་པ་རང་ལ་ཡང་ཞལ་ལག་བཏང་མ་རེད། གསར་པ་རང་ད་ཡོང་། ཞལ་ལག་བཏང་བ་ཡིན་གྱི་ར་ད། པེ་པི་ནིང་ལ་ཡང་དམིགས་བསལ་གྱི་འགྲོ་སྟངས་དེ་ག་རེ་ཡོད་ཟེར་ན། ཤོག་གུ་རག་ན་ཁ་ལག་ཨ་ནི་ནང་རག་སོང་ན་ཁ་ལག་སྐྱེ་དམན་རག་ན་ཁ་ལག་སྐྱེ་དམན་རག་ན་ཁ་ལག་དེ་འདྲ། དེ་ད་ང་ཚོ་ཁ་ལག་ཟ་ཡ་ དམིགས་བསལ་གྱི་ཆེད་དུ་ཁ་ལག་ཟ་ཡ་ཆེད་དུ་མ་རེད་ད། མི་ཚང་མ་མཉམ་འཛོམས་ཀྱི་དུས་ཚོད་ཅིག་རོ་ཧ་གོ་བྱས་ཆེད་དུ་རོ། ཨ་ནི་ཕར་ཚུར་རོགས་པ་དང་རོགས་པ་དང་ཧ་གོ་བྱས་ཆེད་དུ། ང་ཚོ་ཡང་དེ་འདྲ་བྱས་ཏེ་ཁ་ལག་བཏང་བར་ཁ་བཏང་བ་ལ་ན་ང་ཚོ་དམིགས་བསལ་གྱི་ དམིགས་བསལ་གྱི་རྐང་བཙུགས་ནས་ཁ་ལག་ཟ་ཡ་ཆེད་དུ་མ་རེད་ད། ཕར་ཚུར་ཨ་རུ་བྱས་ཨ་ནི་ཁྱོད་རང་ཤུ་གུ་རག་སོང་ན་ཨོ་ཤུ་གུ་རག་གི་དགའ་ཡ་གི་ད་དེ་ཡོད་ད་འདྲེ་འདྲེ་འདྲ་པོ་བྱས་ཨ་ནི་ནང་རག་སོང་ན་དེ་ག་རང་བྱས་ཨ་ནི་རྗེས་ལ་ཨ་ནི་དགའ་པོ་འདྲ་པོ་རག་སོང་ན་རྟེན་འབྲེལ་འདྲ་པོ་བྱས་འོང་དེ་རེད། མི་གསར་པ་དང་འདུག་ད་རྙིང་པ་གསར་པ་ཚོ་བཅས་ངོ་ཤེས་ཡ་ཡིན་ངོ་སྤྲོད་བྱས། ཁ་ལག་རག་ན་ཡང་དེ་ཁ་ས་ཡང་ཤུ་གུ་འདི་སོང་ན་ ཨོ་ཉི་མ། ཤོད་ལ། ཤོད་ཟེར་བས། ག་རེ། ང་ཡང་ཚིག་ཉུང་ལ་དོན་ཆེ་བ། ག་རེ་ནང་འདྲེ་བཤད་ད། ང་ད་ཡང་ཚིག་སྐྱིད་པ་ཞིག་མ་ད། ང་མིང་ཟླ་བ་རེད། ང་སེ་ལི་བ་ཏེ། སེ་ལི་བ་ཏེ། Single Pro Max, Single Pro Max རེད་ད། ཚེ་རེད་ད། ཨ་ཅེ་ཟླ་བ། སེ་ལི་བ་ཏེ། སེ་ལི་བ་ཏེ། ང་ཚོ་ད་དཔེ་ཁ་ལ་བ་ད། དཔེ་ཐུང་ཐུང་། ཐུང་ཐུང་ར་བ་རེད་ད། ཁ་པོ་ཐུང་། ཚོགས་གཞོན་མེད་ས་ད་རིང་ཚོགས་གཞོན་ཏིས་འདི་མི་འདུག་ས། ཚོགས་གཞོན་རྗེས་མ་ཨ་ལ་གོཤ། ད་ཚར་རེད་ད། ཚར་ར་ཚང་མ་ཚར་རེད། ཚར་ཚར་རེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཨ་འདི་ཨ་ཅེ་ལ་ཨ་ཅེ་ལ། ང་ལ་ཚ་ཡི་ང་ལ་ཚ་ཡི། ང་ཧ་ལ་བ་ར། འདི་ད་འདི་ཤེལ་རོ་ཊི་རེད། ཤེལ་རོ་ཊི། ད་ས་ཡི་ལ་ཤེལ་རོ་ཊི་འདི་དཔེ་དམིགས་བསལ་རེད་ད། ནེ་པཱལ་གི་ད་འདི་དམིགས་བསལ་རེད་ད། འདི་ཤེལ་རོ་ཊི་ཡོད་ན་མེད་ན། འདི་ནང་ལོགས་འབྲས་ཡོད་རེད། ཨ་ནི་བེ་ཀིང་པའུ་ཌར་ཡོད་ཀྱི་རེད། འབྲས་ད་ཡོད་མ་རེད། འབྲས་ག་ཞིག་རེད་འདི། འབྲས་ག་ཅི་ར། འདི་ནང་ལོགས་ཁ་བ་འབྲས་མི་འདུག་འབྲས་ཐག་ཀྱོག་རེད། འབྲས་ཐག་ཀྱོག་ཨ་ནི་ཅི་ནི། ཨ་ནི་ཇི་མ་ཀ་ར་བྱས། ཨ་ནི་ཆུ། ཨ་ནི་གང་ཡོད་ར་གཞན་པ། བེ་ཀིང་པའུ་ཌར་ཏིས་བླུག་དགོས་ཡོད་ཀྱི་རེད་ད། མར་བླུག་དགོས་ཡོད་ཀྱི་རེད། འདི་འདྲ་རེད། ཨ་ནི་འདི་པི་རིང་གལ་སི་རེད། འདི་གང་ལ་འདི་དམིགས་བསལ་རེད་ད། འདི་འདྲ་རང་བྱས་ནས་ཟ་ཡ་ལས་སླ་པོ་བྱེད་ཆེད་དུ་རེད་ཟ་ཡ། ད་འདི་འདྲ་རང་ཟ་དགོས་རེད་ཟེར། འདི་འདྲ་རེད་ད། དམིགས་བསལ་ལ་ཡ་ད་གི་མིན་ད། དེ་རིང་ང་ཚོ་དེ་ཚང་མ་རབ་རྒྱས་ནང་ལ་འཛོམས་བསྡད་ཡོད་རེད་ཚང་མ། ཨ་ནི་དེ་རིང་ཨ་ཅེ་བསྟན་འཛིན་དང་ཨ་ཅེ་དབྱངས་ཅན་དེ་སླེབས་ཐུབ་མ་སོང་། དོན་དེ་དབྱངས་ཅན་དོན་དེ་རྗེས་ལ་ཨ་ཅེ་དབྱངས་ཅན་དེ་རྗེས་ལ་སླེབས་ཡོད་རེད། བསྟན་འཛིན་ད་སྙིང་རྗེ་དེ་རིང་ཡོད་མ་རེད། པེ་རི་སི་འགྲོ་ཡོད་རེད་དེ་བྱས་ནས། ཨ་ནི་སྙིང་རྗེ་མི་གཉིས་ཚང་ཡོད་མ་རེད། ཨ་ནི་ཨ་ཙིང་ལྷ་མོ་སླེབས་འགྲོ་ཡོད་ཀྱི་རེད། ཨ་ཙིང་ལྷ་མོ་ཆུ་ཚོད་ག་ཚོད་སླེབས་ལ། ཆུ་ཚོད་3་པ་སླེབས་ལ་སོང་ཨ་ཅེ། འོ་དེ་འདྲ་རེད། ད་ང་ཚོ་ཚང་མ་དེ་དེ་འདྲ་ཚོ་འཛོམས་ར་དཔེ་སྐྱིད་པོ་འདུག་ད་ཁོ་རང་དེ་ནང་གི་སྦྱིན་བདག་རེད། ཆུ་རབ་རྒྱས་ལ། ཨ་ནི་འོ་དེ་འདྲ་རེད་ད། ང་ཚང་མ་འདི་འདྲ་རེད་ཞེས་པ་དམིགས་བསལ་ཁྱེད་ལ་ ཆུ་རབ་རྒྱས་དེ་མི་ཡིད་འཕྲོག་ཆུ་རབ་རྒྱས། ཆུ་རབ་རྒྱས། ཆུ་རབ་རྒྱས་ག་རེ། ཞོག་ཁོག་སིབ་སིབ་རེད། ཞོག་ཁོག་སིབ་སིབ། དེ་ཞོག་ཁོག་རང་བྱས། ཨོ། ད་ངོ་སྲན་མ་དེ་འཇམ་ཡོད། འབྲས་དེ་གཞན་འབྲས་གཞན་འབྲས། ད་ནོར་བུ་ལེན་དང་ང་པར་རྒྱབ། མི་གཅིག་ལ་ནང་ཆེ་ཐག་ཆོད་འདུག་ད་ཁོ་མ་འགྲིག་ཁོ་ད་ལོ་རེད། ཨོ་ཡ་དེ་དེ་རིང་ཨ་ནི་ཐིམ་པ་པིན་ཞེས། ད་ཞེ་དྲག་ག་འདྲ་འདུག་ཚང་མ་ལས་ཤག་ཨོ་མ་ཁ་ལ། ད་དེ་ཚོ་ཁ་ལག་བཏང་ནས་གླེང་མདོག་མདོག་བྱེད་ཀྱི་ར། བསམ། ང་ལས་རང་། ང་བས་ཇོ། ད་གྱོང་ར། ཨ་ལེ། གཙང་མ་བཟོ་ས་དུ་ར། ཨ་ལེ་ཡག་པོ་བཟོ་དུ་ད། གཙང་མ་གཙང་མ་བཟོ། བྱས་ཙང་ནས་གཙང་མ་གཙང་མ་བཟོ་དུ་ཡག་པོ་བཟོ་དུ་ཡག་པོ་བཟོ་ཁ་དུ་ཀོན་ང་ནི་མེད། ཨ་ར་ཡེ་ཤེས་ལ་ལྟས་ཟིན་གྱི་ད་དེ་རིང་། ཨ་ཡི། དེ་རིང་དེ་དེ་རིང་ལྟས་ཟིན་གྱི་ད། ཤོང་དོ་ཁོ་དེ་ལ་མི་བཞི་ཤོང་གི་ར། དེ་ལ་མི་བཞི་ཤོང་ཕྱིན་དུས་དེ་ང་དེ་དེ་ཤོང་། ཆུ་ཚོད་5་ལ་རེད། ཨ་ཅག་འདི་ཆུ་ཚོད་5་ཐོན། ཨ་ནི། ག་རེ་སྤྲོད། སྣོད་བཅུད་སྤྲོད། ཨ་ཞལ་ལག་བྱས་ཏེ། མི་ཤིན་མི་འདེ་སྙེ་མ་ཡང་མི་ཤིན་ཡོད། ཁྱོད་ནམ་རྒྱུན་ལས་ཀ་བྱེད་མྱོང་མ་ཐིག་རེད། མི་འདི་དྲི་བ་ཅན་ལ་དྲི་བ་དྲི་ཞིག་ཁ་རེ། ཨ་ལེ་ཨ་ཅེ་ལ་མོ་རེད། ཨ་ཅེ་ལ་མོ། ཨ་ཅེ་ལ་མོ་ལེ་ཡིན་ས་དེ། ཏི་ཏི་ལེ་སོ། ཝའི་ལེ་སོ། ཨོ་ད་ད་གི་དེ་སུ་རེད། ཨོ། ད་ད་ཚུར་ཤོག་ཡ་ལོག་པར་ཝའི། སི་ལི་བ་དེ་ཡིན་ས་ད་མ་ཐེ་ད། ད་སི་ལི་བ་དེ་ཡིན་ས། ཨ་ཡ། དེ་ཚོ་ཤོང་གི་རེད། ཚོ་ཤོང་ང་ཚོ་ཤོང་ཚོ་ཤོང་ནི་མོ། དེ་ལ་མི་གཅིག་ཤོང་གི་རེད། མི་གཅིག་མི་སྐམ་པ་ཞིག་ཏུ་ཤོག་མ་ས་ལ་དེ་ན་འགྲིག་རེད། སྒོར་སྒོར་བྱས་ར་ས་ལ་དེ། ས་ལ་དེ་འདི་ཕ་ཞིག་གོ་ནི་ང་ཚང་མ་ས་ལ་དེ། མ་ཚང་མ་ཅི་ཇོ་ཆེ། འདི་དཀྱིལ་ལ་བཞག་མ་རེད། ད་ནི་འདི་ག་བ་བཞག་པ་རེད། ས་ཆ་འདི་ཕ་ཞིག་ནི་དཀྱིལ་ལ་བཞག་ན། ཅོག་ཙེ་འདི། དཀྱིལ་ལ་ས་ཆ་ད་དུང་གང་ད་འདི་ད་ཁོང་ཚོ་ས་ལ་འདི་ར། ཨ་ནི་ཁྱེད་རང་ཕ་ཞིག་ད། ཁྱེད་རང་ཕ་ཞིག་སྒོར་སྒོར་ཆེན་པོ་ཞིག་བཟོས། ཨ་ད་ཡག་པོ་བྱུང་སོང་། ང་ཚོ་ཁ་ལག་ཟ་ཡིན་ད་ད། ད་ཡིན་ད་ད་མཆོད་པ་འདྲ་ཕུལ་མེད་པས། མཆོད་པ་ད་ཕུལ་ཡིན་པ། ཨ་ཡ། སྙིང་རྗེ། ང་ཚོ་མནའ་མ་འདི་འདྲ་སྐད་ལ་བརྒྱབ་སོང་སྙིང་རྗེ། ཁ་ལག་འདི་འདྲ་མང་པོ་བཟོས་འདུག་སྣ་ཁ་མང་པོ་དཔེ་བཟོས་སོང་། ཨ་ནི་ཨ་ཅེ་ཨ་ཅེ་ཡ། གེ་སི་ཊིག་མ་ན་གེ་ད་སུ་ཡོད་རེད། ཚང་མ་གེ་སི་ཊིག་ད་ན་ཡོད། ཨ་ཙི་ནང་ལེགས་ཡིན་ལ་ས་དང་ད། ད་ཚོད་གསུམ་པ་ལ་ལེགས་ཡིན་ལ། ཨ་ཙི་ལ་མ་ག་ཡོད་ས། ད་ད་བི་ད་དེ། ཀེ་མེ་ཀེ་མེ་སོ། ཁོ་ཁ་ལ། ཁོ་ཁ་ལ། ཤེས་ལེ་ད་ཁོ་གར་ས་ཁོ་དེ་དོན་ད་བུ་མོ་ཤེས་ད་དེ་གར་ས་མིང་ཡེ་ཤེས། དེ་རྗེས་དེ་རྗེས་དེ་རྗེས། བདེ་ཆེན་བདེ་ཆེན་འདྲ་རེད། ཨ་ཙི་ལ་མོ་ག་བ་ཟེར་ནས་བསྟན་འཛིན་ངས་སྤྲོད་བྱས་ནས་སྤྲོད་གར་ས་སྤྲོད་ཡིན་ཟིན་ལ། སྤྲོད་ལོ་སང་ལ། ཡ་ད་ཆོ་ཕུལ་བས། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་ནད་འཁྲུགས་མེད། ད་ལྟ་ལུས་ལ་སེམས་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ད་ཞལ་ལག་མཉེས་པོ་གནང་དགོས་ནུ་བོ། ཚང་མ་མཉམ་པོ་ཟ་ད་ཁ་ལག་ཟ་ད་ཟ་ཟ། ཚོར་དོན་པ་ཅན་ག་ན། ཉི་མ་དེ་འོན་པ། ད་དེ་ཚེ་མ་བ་བས་ཉི་མ་ཁྲིད་ལ། ཁོ་ཚོ་ཉི་མ་ལྔ་ནི་དེ། ད་དེ་ཚེ་ལས་ར་ང་ལོ་དེ་སི་ཉིན་ཚེ། པའོ་ན་གོ་པ་ཅི། པའོ་ན་འདི་ལ་འདི་ལ་པའོ་ན་འདི་ལ་འདི་ལ་པའོ་ན་འགྲོ་ཚར་ར་ཚར་ར་དེ་ནས། ཨ་ཡ་ཁེམ་ལང་དུ། ཨ་ཅག་ཞལ་ལག་མཆོད་ཞལ་ལག་མཆོད། ད་ཨ་ཅག་ཁྱེད་རང་ག་མགྱོགས་ཞེ་ར་ཚང་མ་འདི་ནང་འདུག་ད། ཨ་ཡ་ཁེམ་ལང་། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ཡོད། སེམས་ཁྲལ་བྱེད་ཡ་གང་ཡང་མེད། མི་ཡུལ་འདི་ནས་ཡང་འཁྱམ་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ཡོད། སེམས་ཁྲལ་བྱེད་ནས་སྐྱིད་ཡོང་ངེས་མེད། མི་ཡུལ་འདི་ནས་ཡང་འཁྱམ་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། ཝ་འདི་ནེམ་ད་ནེམ་ད། ཝ། ང་ཚོ་ད་ཡས་ཡོད་མ་རེད། གཞན་པའི་ག་རེ་བྱེད་ན་ཡང་། ང་ཚོ་བཤད་ཡས་ཡོད་མ་རེད། གཞན་པའི་ག་རེ་བསམ་ན་ཡང་། སོ་སོ་རང་ཉིད་སྤོབས་པ་བྱེད། ཆོ་མེད་རྒྱུ་ཡང་མ་བྱེད། ང་ཚོ་བོད་པའི་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། ཡིན་ན་མཚམས་མཚམས་ཁྱེད་རང་གཅིག་པོ་ཡོང་དུས། བསམ་བློ་འདྲ་མིན་འདྲ་མང་པོ་འཁོར་སྲིད། ལས་མེད་རྒྱུ་དྲི་བ་མང་པོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཡོང་སྲིད། རེ་བ་ཚང་མ་བརླག་ནས་འགྲོ་སྲིད། ཡིད་ཆེས་ཚང་མ་ཡལ་ནས་འགྲོ་སྲིད། དེ་དུས་དྲན། འཛོམས་ནས། འདི་འདུག་ཨ་འདི། གཞས་ཅིག་བཏང་། འདི་ཁ་ཆེ་རྒྱུ་འདུག་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས། ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ཡོད། གསུམ་ཆ་རྗེས་མ་གསུམ་ཆ་རེ་གསུམ་ཡོད་ཆོག་ཡོད། མི་ལུས་དེ་ནི་ཡང་བསྐྱར་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས། སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས། ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱེད་ནས་ཁྱད་མེད། མི་ལུས་དེ་ནི་ཡང་བསྐྱར་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས། སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས། ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། ཨ་ཡ་ད། ཨ་འདི་ནི། ང་ཚོ་ཐེངས་མ་དང་པོ་རེད།